ཨོའེ་བསོད་ནམས་མེད། ཁྱེད་ཚོ་བོང་གུ་ག་པར་འགྲོ་སོང་། བོང་གུ་སྤེན་པ་ཚེ་རིང་ག་པར་འགྲོ་སོང་། བོང་གུ་ག་པར་འདུག་བྱས། ཁྱེད་ཚོ་བོང་གུ་འདི། ད་དགོས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཕར་འགྲོ་ནས་སྐད་ཆ་མ་བཤད་བྱས། མ་དགོས་དེ་བ་ལ་ཡ་ས་ཆ་འདྲ་མི་འདྲ་འགྲོ་བྱས། ང་ཚོ་བོད་གཞུང་གི་པེ་ཤག་དེ་དཔེ་བག་མེད་ལོངས་སྤྱོད་བྱས་ནས་འཕྲོ་བརླག་བཏང་ནས་འགྲོ་བསྡད་ཀྱི་འདུག་ད་ག་རེ་ད། འགྲོ་དགོས་ན་རྒྱལ་སྤྱིའི་སྡིངས་ཆ་སྒང་ལ་འགྲོ་དགོས་རེད་ད། རྩ་དོན་དང་མི་རིགས་འཐབ་རྩོད་ཆེད་དུ་འདི་ནས་འགྲོ་ཐུབ་མི་འདུག་ཨ། བོད་པ་ནང་ཁུལ་དང་གཞིས་ཆགས་སྡེ་བ་འགྲོ། ཀེམ་སྡེ་བ་འགྲོ། མི་མགོ་སྐོར་བཏང་། རྒན་གོག་དེ་ལ་ལག་པ་འཆང་འཆང་བྱས། སྐད་ཆ་དྲིས་ཟེར་བཞག་བྱས། རྐང་པ་ན་གི་འདུག་ལག་པ་ན་གི་འདུག་མིག་མཐོང་གི་འདུག་རེད། འོ་ལག་པ་ན་གི་འདུག་མིག་མཐོང་གི་མི་འདུག་རྐང་པ་ན་གི་འདུག་ན་ཁ་ཅིག་བྱས་རེད། བྱས་ན་སྐད་ཀུ་བརྗོད་མ་རོགས། ད་མི་མང་ལ་མགོ་སྐོར་ཐེབས་པའི་ཆེད་དུ་ཅིག་བྱེད་ཀྱི་ཡོད་འདུག་འགྲོ་བྱས། འོ་དེ་འདྲ་མགོ་སྐོར་བཏང་འགྲོ་མ་བསྡད་ལབ་ལོ། ཨ་ནི་བཞག་བྱས་ན་ནི་ད་ཁོས་སློབ་སྦྱོང་དེང་དུས་ཤེས་ཡོན་སློབ་སྦྱོང་ཆ་ཚང་ཞིག་རག་བསྡད་ཡོད་ན་ཤེས་ཀྱི་འདུག་ཨ་ནི་ཁ་སང་བར་ག་དེ་ཁེ་ན་ཌ་གི་དེ་གྲོས་ཚོགས་ནང་སྐད་ཆ་དྲིས་དུས་དྲི་བ་འདི་ལན་རྒྱག་ཡ་མི་འདུག་ཨ་ནི་འདི་བྱ་མ་འགྲོ་སྒོ་ང་ལ་ངས་སྐད་སྐྱེལ་རྒྱུ་འགྲོ་ཕྱིན་མ་འདི་དྲི་བ་འདིར་འདི་ལ་སོ་ལ་བཤད་བསྡད་འདུག་ད་ག་རེ་ད། བཞག་བྱས་ན་དེང་དུས་ཤེས་ཡོན་ཆ་ཚང་ཞིག་རག་བསྡད་ལ་བློས་བྱས་ན་མི་འདུག་ཨ་ནི་འོ་འདི་ལ་བོང་གུ་ཟེར་ངེས་ལ་བོང་གུ་ག་པར་འདུག་ལེ། ཁྱོད་ཚོ་བོང་གུ་ལ་དེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཕར་འགྲོ་ནས་ནི་དེ་བྱེད་ལ་ལོ། བོད་པ་ནང་ཁུལ་ལ་དེ་ཀེམ་སྡེ་བ་འགྲོ། གཞིས་ཆགས་སྡེ་བ་མི་ཚང་རེ་ཚར་འགྲོ་བྱས་མགོ་སྐོར་འགྲོ་སྟངས་བྱེད་མ་བསྡད་ལབ། སྔོན་མ་སྲིད་སྐྱོང་ཟུར་པ་ནི་མཁས་དབང་བློ་བཟང་སེང་གེ་འདི་ཁ་ས་ཡུ་རོབ་སྡེ་བ་ལ་རྒྱལ་སྤྱིའི་སྡིངས་ཆ་ཆེད་དུ་བོད་རྩ་དོན་ཆེད་དུ་འགྲོ་དུས་ཁྱོད་ཚོ་ག་རེ་ལབ་པས། ཨོ་ཀྱེ་ཡ་ཁ་ས་ཨ་འདྲི་དེ་འདྲ་དགའ་བོ་ཐུག་ག་འགྲོ་འདྲ་བཤད་ཀྱི་ཡོད། ད་དགའ་བོ་སུ་ཐུག་ག་འགྲོ་ཡོད། སུ་བྱེད་ཀྱི་ཡོད། སྔོན་མ་ཁྱོད་ཚོ་ཁ་ས་མི་འཇིགས་དབང་འཛིན་བྱེད་ལབ་ཀྱི་འདུག་ད་དེང་དེང་སང་མི་འཇིགས་དབང་འཛིན་ཁྱོད་རང་ཚོ་གི་བོང་གུ་བྱེད་ཀྱི་འདུག་ཨ་ད། ཨོ་ད་དེང་དེང་སང་ཁྱོད་ཚོ་ཁ་གྲག་ཡ་མི་འདུག་ག་ཅི་རེད་ཨ། སྐད་འཕྲིན་ནང་ལ་ཁྱོད་ཚོ་ཨ། སྔོན་མ་ཡིན་ན་ཁྱོད་ཚོ་བཤད་ཀྱི་ཡོད། སྐད་འཕྲིན་ནང་ལ་ཕ་གིར་བསྟན་བྱས་སྲིད་སྐྱོང་ཟུར་པ་ལ་ཁ་བཏང་བྱས། ད་དེང་དེང་སང་ཁྱོད་ཚོ་བཤད་ཡ་མི་འདུག་ཨ། ཨོ་དེ་རེད། ད་ཁྱོད་ཚོ་བཤད་ཡ་ཡོད་མ་ག་ལ་ན་ཁྱོད་རང་ཚོ་མི་འཇོན་གྱི་ཡོད་མ་རེད། དེ་ཁྱོད་ཚོ་ཁ་བཙུམ་དེ་རེད། ཡག་ཤོས་འདི་རེད། ད་ཐབས་ཤེས་ཡག་ཤོས། གཞན་ཁྱོད་ཚོ་དེང་མ་ར་ཁྱོད་ཚོ་བཤད་ཀྱི་རེད་བ། ཨོ་ད་ཁྱོད་ཚོ་བོང་གུ་ལ་འདུག་བ། དེ་བོང་གུ་མ་འཇོན་ན་བོང་གུ་མ་དགོངས་པ་ཞུས་ལབ་ལོ། ས་ཆ་མ་ག་ལ་ཆོ་ཡོད་མ་རེད་ལ། རང་མེད་གཞན་མེད་བཟོས་མ་བསྡད་ལབ། ཨ་ནི་བོད་གཞུང་པེ་ཤག་འཕྲོ་བརླག་བཏང་མ་བསྡད་ལབ། ཁོ་ཚོས་སྔོན་མ་མི་འཇིགས་དབང་འཛིན་བྱེད། ད་མི་འཇིགས་དབང་འཛིན་སོ་སོ་བྱེད་བསྡད་འདུག་ཨ། ཨོ་དེ་ནི་ཁྲིམས་དང་སྒྲིག་གཞི་བཤད་བྱས་ཏེ་སང་སང་སྤོ་རྒྱུ་ལོ་ནས་བྱེད་བསྡད་ཀྱི་འདུག་ཨ། ཁྲིམས་འགལ་གཅིག་རེད། གང་ཟག་གཉིས་པ་བཞག་པ་ལབ། ཁ་ནས་ལབ་བྱས་ཏེ་ནི་གང་ཟག་གང་ལ་བཞག་ཁྲིམས་ནི་གཉིས་པ་བཞག་ནས་བྱེད་བསྡད་ཀྱི་འདུག་ཨ། འོ་དེ་འདྲ་མ་བྱེད་ལབ་ལོ། ཀླད་སྟོང་ཁྱོད་ཚོ་བོད་ཚོགས་པ་འཇོག་སྤྱི་སེམས་འབྲུག་སོགས་ཚོགས་པ་ལ་འདི་ཕར་བཏང་སྐད་ཆ་དེ་ཁོ་ཚོས་བོང་གུ། འོ་འདི་ལ་ཡིན་ད་བོང་གུ། ཁྱོད་མ་ཤེས་ཀླད་པ་ཐང་ཐང་མེད་ཀྱི་ཀླད་པ་རྩ་ཆེ་ཆེ་ཞིག་རེད་བ། ད་ཁྱོད་ཨ་སྐད་ཆ་བཤད་སྟངས་འོ་ད་ཨ་ར་ཨ་ར་ཞིག་ལབ་དེ་འདུག་འོ་འདི་ཞིག་ལ་ཡིན་ད། བོང་གུ་ང་ཆམ་པའི་གཏོང་མ་ད། ང་ད་ཆམ་པ་རྒྱག་ཆམ་པ་ཆམ་པ་རྒྱག་འདུག་ད་སྐད་ཆ་ཚིག་ངན་དང་སྡུག་བསྔལ་ཁྱོད་ཚོའི་ཕ་གི་ནས་བཤད་ཀྱི་ཡོད། ཁྱོད་རང་ཚོ་སྤྱི་སེམས་རུ་ཚོགས་ནང་བཤད་ཀྱི་ཡོད། ཁྱོད་རང་ཕ་གི་ནང་ལ་སྟངས་འཛིན་པ་ཅིག་རེད་བ་ད། ཁྱོད་ད་ལྟ་དེ་ག་རེ་དེ་མོན་གྷོར་གྱི་སྣ་ལེ་འཇོག་ག་ས། ཁོ་མིང་ལ་ག་ས་དེ་མིང་ལ། སེམས་ཤུགས་མ་ཆག་སྣ་སྐྱོང་ཞིག་ལ་སྣ་བོ་ལེབ་ལེབ་ཞིག་ཉི་མ་ཁ་ཅིག་འབོར་ཤེས་ཤེས་ཨ་ཅིག་དམག་མི་ནས་ཅིག་ཅིག་ཀ་ར་ཊེ་ཤེས་མཁན་གཉིས་ཤིག་ད་ཁྱོད་ཚོ་སྣ་སྐྱོང་འཇོག་བས། ད་ནི་པད་མ་བཟང་པོ་ཡོད་ཨ་ཁྱོད་ཚོ་བས། ཨོ། ཁྱོད་ཚོ་དྲང་ཕ་གི་ནང་ཚིག་ངན་སྡུག་ངན་ཞེ་དྲག་བཤད་དེ་འདི་ན་ཡག་མདོག་དང་བཟང་མདོག་ཅིག་བཤད་མ་བསྡད་ད། ད་ང་ཚོའི་སྐད་ཆ་གནས་ལུགས་དང་ལྡན་པ་བཤད་ན་ཁྱོད་ཚོའི་སྐད་ཆ་ཆ་མི་འཇོག་ཁུངས་མི་ཤེས་འདུག་ལ་ཟེར་ད། འོ་དེ་ཁྱོད་ཚོ་བོང་གུ་དེ་ཞེ་དྲག་འགྲོ་མ་བསྡད་ད་གོ་ཚད། བོང་གུ་འགྲོ་གི་ན་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཕར་འགྲོ་ནས་བོད་རྩ་དོན་དང་མི་རིགས་ཆེད་དུ་ནི་ཕར་རྒྱལ་སྤྱིའི་སྡིངས་ཆ་སྒང་ལ་འགྲོ་ནས་སྐད་ཆ་བཤད་རོགས་གྱིས་ལབ་ལག་པ་བརྐྱངས། དེ་མིན་བོད་པ་ནང་ཁུལ་དུ་མགོ་སྐོར་རོགས་བཏང་། ང་ཚོ་བོད་གཞུང་གི་བང་མཛོད་པེ་ཤག་རྩེད་མོ་རྩེ་མ་བསྡད་ལབ། གལ་སྲིད་རྩེད་མོ་རྩེ་བ་སོ་སོ་སྦ་ཁུག་འགྲོ་ནས་རྩེད་མོ་རྩེ་བ་རྒྱུགས་ལབ་པ་གཞིས་ཆགས་ཁང་དེ་ཁ་སྐོར་ར་རྒྱག་དགོས་ན་གོ་ཚད། འོ་དེ་རེད། ད་མི་མང་ས་འགྲོ་མི་མང་བདེ་སྡུག་ཞིག་ན་ནི་སྤང་ངོ་ལྟོ་ལོང་ངེ་འགྲོ་དགོས་འདུག་ལ་བཀའ་བཀྱོན་བཏང་ནས་ནི། རོགས་པ་བྱེད་ཡ་ཅེས་ཡོད་མ་རེད། འོ་འདི་ལ་ཡ་ད་ཁྱོད་ཚོ་བོང་གུ་བྱེད་ཀྱི་ཡོད་རེད། ཁྱོད་ཚོ་ངས་ཤེས་ཡོད་ད། ང་ཚོས་སྔོན་མ་ཁྱོད་ཚོ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ཁྱོད་ཚོ་ཤེས་ཡོད་ཨ། ད་ད་ལྟའི་གི་དུས་ཚོད་ལ་ང་ཚོ་ཤེས་ཡ་གི་དུས་ཚོད་ཕར་སླེབས་ཏེ་ཁྱོད་ཚོ་སྔོན་མ་ཚུར་བཤད་བཤད་བཤད་བསྡད་ཡོད་ཨ། ད་མི་མང་པོ་བཤད་ན་ཨམ་ཅོག་ཚ་བོ་བྱས་ནས་བྱེད་ཡ་ཡོད་མ་རེད། མི་ལ་བཤད་དུས། བཤད་ཐུབ་དང་མིས་ཚུར་བཤད་དུས་ཟེར་ཐུབ་དགོས་པ་དང་ལོ། འོ་འདི་ལ་ད་བོང་གུ། ཁྱོད་བོང་གུ་གཅིག་ལ་ཁྱོད་མིག་བཙུམ་ལྷོད་ལོ་ངན་དྲང་རོགས་ད། ད་ལོ་གཅིག་ལྷག་རུ་སུ་གེ་དགོས་ཀྱི་མི་འདུག་ཨ། ད་ག་རེ་བྱེད་ད་གྲུབ་འབྲས་ག་རེ་ཐོན་འདུག་ལ་ད། སྐད་ཆ་ག་བ་ཞིག་ནས་ཞབས་འདྲེན་ཞབས་འདྲེན་ཞུས། སྐད་ཆ་ནོར་འཁྱོག་བཤད། ཨ་ནི་མིའི་ས་གནས་སུ་དྲི་བ་བཏང་རྗེས། ཨ་ནི་འདིར་སྐད་ཆ་རོགས་བཟོས་བྱས་ཡང་། ནོར་འཁྱོག་འདི་ལ་ཕར་ངོས་ལེན་མ་བྱས། ཨ་ནི་གཅིག་འདི་ལ་མ་རེད་འདི་རེད་ལ་སྐོར་སྐད་ཆ་སྐོར་ར་རོགས་རྒྱག་ནས་བཤད། ས་གནས་འདྲ་མི་འདྲ་འགྲོ་ནས་མིས་དྲི་བ་བཏང་ནས་ནི། ལན་འདི་སྤོར་རྒྱུ་ཞིག་ཡོད་ལོང་རྒྱག་འགྲོ་འདི་འདུག་འོ་དེ་འདྲ་བྱེད་མ་བསྡད་ལབ། ནོར་ན་ནོར་སོང་ལ་ཁ་ནས་ཤེས་ཀྱི་འདུག་ནོར་ན་ང་ཚོ་ དགོངས་དག་ལབ་ཀྱི་རེད། ཨ་ནི་དགོངས་དག་ཅེས་ལབ་ཀྱི་འདུག་ད་བར་དུ་ག་ཚོད་ནོར་ཚར་ད། ཅེས་ནོར་མེད་སྟོང་པའི་ཤེས་ཤིག་བསྡད་ཀྱི་འདུག་ཨ། འོ་དེ་བཞིན་དུ་བོང་གུ་ལ་བསླབ་བྱ་རྒྱབ་ལོ། ཁྱོད་མིག་བཙུམ་ནས་འོད་ལུང་ངན་ཁྲག་ར་བོང་གུ་ལ། ད་བོང་གུ་ལ་ད་རྐུབ་བཀྱག་ག་སླེབས་ས་རེད། ད་བྱས་ན་བྱས་ད་བྱས་མ་ཐུབ་ང་ཚོ་འོས་བླུག་ཡིན། ད་མི་མང་པོ་ཤེས་ཀྱི་འདུག་ཕར་ལབ་ར་ཁྱོད་རང་ཚོ་བོང་གུ་ལ། ད་ལས་ཀ་ཡག་པོ་བྱས་བྱས་ན་བསྔགས་བརྗོད་ཞུ་གི་རེད། འདི་ནི་མཐོང་ཡ་མི་འདུག་ད་ལོ་གཅིག་ལྷག་འགྲོ་སོང་ཨ། དུས་ཚོད་འཕྲོ་བརླག་བཏང་། ཆབ་སྲིད་ཐོག་ལ་མང་པོ་གྱོང་རག་བཅུག་རྟག་པར་ཞིག་ག་དུས་ན་ག་རེ་ཡིན་ན་ཚང་མ་ལས་ཀ་ཚང་མ་ཇི་ལས་དེ་རྒྱུ་ཤ་སྟག་རེད་འདུག་ད། འཚམས་འདྲི་ཞུ་ཡས་ན་རེད། གདུང་སེམས་མཉམ་སྐྱེད་ཚང་མ་ཚ། ཇི་ལས་ཞིག་ད་ཐེ་དེ་མི་གོ་ན་མ་ཤེས་ཅོ་མི་འདུག་ར། ན་ཐིང་ཅོ་ན་ཐིང་ལབ་གི་འདུག་ཨ། འོ་འདི་རེད་ད། ཁོ་ཚོས་ཕར་ལ་ལན་སྐྱེལ། ཁྱེད་ཡང་འདི་ར་འདི་ཨབ་ཕྲུག་ར་ཨབ་ཕྲུག་ཨབ་ཕྲུག།